རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་ཐེངས་20པ་འཚོགས་ལ་ཉེ་བའི་སྐབས་འདིར། རྒྱ་ནག་གི་གཞུང་འབྲེལ་གསལ་བསྒྲགས་མེད་པའི་པེ་ཏེ་ཧི་གི་ཚོགས་འདུ་དེ་ཉེ་ཆར་ཚོགས་ཡོད་པ་རེད། ཚོགས་འདུ་དེ་ནི་གསང་བ་དམ་པོ་ཞིག་ཡིན་པས་གནས་ཚུལ་ངོ་མ་ཤེས་དཀའ་ན་ཡང་། རྒྱ་ནག་གི་མཐོ་རིམ་དཔོན་རིགས་ཚོའི་དབྱར་དུས་སྤྲོ་སྐྱིད་དང་བསྟུན་ནས། པེ་ཏེ་ཧི་གི་ཚོགས་འདུའི་ཐོག་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་20གི་གོང་ལ། དམར་ཤོག་གི་དབང་ཆའི་ཁྲོད་དུ་དཔོན་རིགས་བསྐོ་གཞག་དང་འབྲེལ་བའི་གནད་དོན་སོགས་ཀྱི་ཐད་ལ་གླེང་མོལ་བྱས་ཡོད་པ། གནད་དོན་དབྱེ་ཞིབ་པ་མང་བོ་ཞིག་གིས་དཔྱད་བརྗོད་འདྲ་མིན་ཞིག་སྤེལ་བཞིན་འདུག། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་ནང་དུ། རྒྱ་ནག་གི་མཐོ་རིམ་དཔོན་རིགས་དང་དཔོན་རིགས་ཟུར་པ་རྣམས་མཉམ་འཛོམས་ཀྱི་ཚོགས་འདུ་སྟེ། པེ་ཏེ་ཧི་གི་ཚོགས་འདུ་དང་འབྲེལ་ནས། རྒྱ་ནག་གི་དཔོན་རིགས་ལ་འཕོ་འགྱུར་འགྲོ་མིན་དང་། ཆབ་སྲིད་ཀྱི་གནས་སྟངས་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་ལ་བོད་རྒྱའི་གནད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་སངས་རྒྱས་སྐྱབས་ལགས་རྣམ་པ་གཉིས་ཀ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་སི་ཀེབ་བརྒྱུད་ལས་ང་ཚོའི་ལས་རིམ་འདིར་ཕེབས་པ་ལ་བཀའ་དྲིན་ཆེ། ཨོ། བཀྲ་ཤིས་བདེ་ལེགས་དཔལ་ལྡན་ལགས། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི། ད་རྒྱ་ནག་གི་ཚོགས་འདུ་སྐད་གྲགས་ཅན་པེ་ཏེ་ཧི་གི་ཚོགས་འདུ་དེ་ཚོགས་ཡོད་རེད་ཟེར་གྱི་ཡོད་རེད། ད་དེ་གཅིག་གཞུང་འབྲེལ་གྱི་གསལ་བསྒྲགས་བྱས་ནས་ཡང་གཞུང་འབྲེལ་གྱི་ཚོགས་འདུ་གཅིག་ར་ཡོད་མ་རེད། ད་ཀུན་དགའ་ལགས། ད་པེ་ཏེ་ཧི་གི་ཚོགས་འདུ་དེ་ག་འདྲ་བྱས་ནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དཔལ་ལྡན་ལགས་ཀྱིས་ངོ་སྤྲོད་གནང་དུས་གསུངས་པ་ནང་ལྟར་རེད། ཚོགས་འདུ་དེ་འདྲས་ཅིག་ལ་ཚོགས་ཀྱི་ཡིན། ནང་དོན་དེ་འདྲས་ཡིན། ཐག་གཅོད་འདི་བྱུང་སོང་ཟེར་བྱས། ད་གང་ལྟར་པེ་ཏེ་ཧི་གི་ཚོགས་འདུ་1950ང་གྲངས་ནས་འགོ་ཚུགས་ནས་ད་ལྟ་བར་དུ་ཁྱབ་བསྒྲགས་རིགས་ག་གེ་བྱེད་ཀྱི་ཡོད་མ་རེད། ད་ཡིན་ནའི་ལས་པེ་ཏེ་ཧི་གི་ཚོགས་འདུ་ཟེར་དུས་ཚང་མས་ག་རེ་ཞེ་པོ་ཅིག་གི་གལ་ཆེན་པོ་དང་ཚོགས་འདུ་སྐད་གྲགས་ཆེན་པོ་ཞིག་བརྩི་གི་ཡོད་རེད། ད་ལྷག་པར་དུ་ད་ལོའི་ཨ་ནི་པེ་ཏེ་ཧི་གི་ཚོགས་འདུ་དེ་ཉེ་ཆར་གྲོལ་མ་ཐག་པའི་ཚོགས་འདུ་དེ་གལ་ཆེན་པོ་རེད་ཟེར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་པེ་ཏེ་ཧི་གི་ཚོགས་འདུ་དེ་ཚར་བའི་རྗེས་ཀྱི་ཟེར་བ་རེད། ད་ཡོང་རྒྱུ་བསྡད་པའི་ཟླ་བ་གཉིས་གསུམ་ཅིག་གི་ནང་ལོགས་ལ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་20འི་ཐོག་ལ་ཡ་ཨ་ནི་ཞི་ཅིན་ཕིང་མུ་མཐུད་དེ་ལས་རྒྱུན་ཅིག་བསྡད་ཐུབ་ཀྱི་རེད་མ་རེད་ཟེར་ཡ་དང་། གལ་སྲིད་བསྡད་པ་ཡིན་ན་ཨ་ནི་འགོ་ཁྲིད་ཀྱི་མི་སྣ་དེ་ཚོ་ག་འདྲས་ཆགས་ཀྱི་རེད། ཨ་ནི་ཞི་ཅིན་ཕིང་དང་ཨ་ནི་རྒྱ་ནག་དམར་ཤོག་ཚོགས་པའི་ནང་ལོགས་ཀྱི་གལ་ཆེའི་དཔོན་རིགས་བར་ལ་ཡ་ལམ་ཕྱོགས་ཐོག་ནས་མ་འདྲ་ག་འདྲ་ཡོད་རེད། དེ་ཚོ་གང་ག་པེ་ཏེ་ཧི་གི་གནས་ཚུལ་ནས་མཐོང་ཐུབ་ཀྱི་རེད། ཐག་ཆོད་ཡོང་གི་རེད་ཞེས་འདི་འདྲའི་སྐད་ཆ་ཡོང་གི་ཡོད་དུས། ཨ་ནི་ད་ལོའི་པེ་ཏེ་ཧི་གི་ཚོགས་འདུ་འདི་ལ་ཡ་སྔར་དང་མ་འདྲ་བའི་དམིགས་བསལ་དོ་སྣང་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་འོ་འདི་རེད། རེད། སངས་རྒྱས་སྐྱབས་ལགས། ད་ལྟ་ཀུན་དགའ་ལགས་བཤད་ཡ་ནང་བཞིན་གྱི་ད་པེ་ཏེ་ཧི་གི་ཚོགས་འདུ་དེ་གི་ང་ཅིག་ཚོགས་ཆེན་ཐེངས་20པ་གི་ད་ཅིག་དོན་དག་ག་རེ་བྱུང་མིན་ལ་ཐག་གཅོད་བྱེད་ཡ་དེ་འདྲའི་གལ་ཆེན་པོ་ཞིག་ཆགས་ཡོད་རེད། ཨ་ནི་དམིགས་བསལ་གྱི་པེ་ཏེ་ཧི་གི་ཚོགས་འདུ་དེ་སྐོར་ལ་ག་དུས་ཡིན་ན་རྒྱ་ནག་གི་དཔོན་རིགས་ཟུར་པ་ད་དེ་ཚོ་གི་ཅིག་ཤུགས་རྐྱེན་ཐེབས་ཡ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བ། ད་དཔེར་ན་ཅང་ཙེ་མིན་ཡིན་ན་ཧུའུ་ཅིན་ཐའོ་ཡིན་ན་ཁོ་ཚོ་ཚང་མ་ད་ཐེངས་ཀྱི་ཚོགས་འདུ་དེ་ནང་རང་བཞིན་གྱི་ཡོང་གི་ཡོད་རེད་བ། ད་ཡར་ཅིག་དེ་ཅིག་དེ་སྒང་ལ་ནི་ཁོ་ཚོ་བར་ལ་ཁྱེད་རང་གིས་ད་པེ་ཏེ་ཧི་གི་ཚོགས་འདུ་དེ་སྐོར་ལ་ཅིག་ད་ལྟའི་སྒང་ལ་དོན་དག་ག་རེ་ག་རེ་བྱུང་ཡོད་བ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་འདུག། ད་རེས་པེ་ཏེ་ཧི་ལ་གོང་ནས་ངོ་སྤྲོད་བྱས་ན་ད་ནི་ངོ་སྤྲོད་བྱས་ནང་བཞིན་རེད། ད་རྒྱུན་དུ་ཁོ་རང་ཚོ་གི་དཔོན་རིགས་ཟུར་པ་རྣམས་ཚོགས་ནས། ད་སྤྱིར་བཏང་དཔོན་རིགས་ཟུར་པ་རྣམས་ཟེར་ན་མ་ཟེར་ན་ཨ་ནི་རྒྱ་ནག་དམར་ཤོག་གི་མཐོ་རིམ་གྱི་ནང་ཁུལ་གྱི་ཨ་ནི་ད་ག་རེ་ཟེར་དགོས་རེད། མ་འོངས་པ་གི་དཔོན་རིགས་སུ་སུ་ཡར་ཡོང་ཡ་དང་ཨ་ནི་ག་འདྲ་སྲིད་ཇུས་དེ་ག་འདྲ་འགྲོ་ཡ་ཡིན་པ་དེ་སྐོར་ལ་ཨ་ནི་གྲོས་མོལ་བྱེད་ཡ་གི་ཚོགས་འདུ་ཅིག་ཡིན་པ་ད་ཚང་མ་གི་ཡོངས་གྲགས་ཀྱི་ཤེས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་ད་རེས་ཀྱི་ཚོགས་འདུ་འདིའི་སྒང་ལ་མི་ཚང་མ་དོ་སྣང་བྱེད་ཡ་དང་། ད་འདིའི་ཚོགས་འདུ་འདིའི་སྒང་གི་བརྗོད་གཞི་གཙོ་བོ་དེ་མ་འོངས་པ་གི་ད་རྒྱལ་ཡོངས་འཐུས་མི་ཚོགས་ཆེན་20ཐམ་པ་གི་སྐབས་སུ་ཨ་ནི་རྩ་ཁྲིམས་ལ་འགྱུར་བ་བཏང་བ་ནང་བཞིན་ཨ་ནི་ཞི་ཅིན་ཕིང་གིས་མུ་མཐུད་དུ་དབང་ཆ་འཛིན་པ་དང་། ཨ་ནི་ད་ག་ནང་བཞིན་མ་འོངས་པ་ན་ད་ཆབ་སྲིད་ཅུས་ཀྱི་ནང་སུ་སུ་ཡོང་གི་ཡིན་པ་དང་། ཨ་ནི་སུ་སུ་མར་འགྲོ་གི་ཡིན་པ། སུ་སུ་ཡར་ཡོང་གི་ཡིན་ཟེར་ཡ། ད་དཔོན་རིགས་ཀྱི་མཐོ་རིམ་དཔོན་རིགས་ཀྱི་མི་སྣ་བཀོད་སྒྲིག་གི་གྲོས་མོལ་དེ་གཙོ་བོ་ཡིན་པ་དང་། དེ་དང་མཉམ་དུ་ཨ་ནི་ད་རྒྱ་ནག་དམར་ཤོག་གི་སྤྱིའི་གི་རྒྱ་ནག་དམར་ཤོག་གི་དཔལ་འབྱོར་སྲིད་ཇུས་དང་། ད་ག་ནང་བཞིན་ད་འཛམ་གླིང་ལ་འཛིན་ཡ་ཆབ་སྲིད་ཀྱི་ལངས་ཕྱོགས་དང་དེ་བརྟན་པོ་བཟོ་ཡ་གི་ཚོགས་འདུ་ཅིག་ཡིན་པ་ཡོངས་གྲགས་ཀྱི་ཤེས་ཀྱི་ཡོད་རེད། ད་ཡིན་ན་ད་རེས་ཚང་མ་གི་དོ་སྣང་བྱེད་ཡ་དང་དཔྱད་བརྗོད་པ་ཚང་མ་གི་ཚོད་དཔག་བྱེད་ཡ་དེ་ད་ཞི་ཅིན་ཕིང་བདེ་བླག་ངང་ཁོ་རང་གི་ད་ག་རེ་ཟེར་དགོས་རེད། ཐེངས་མ་གསུམ་པ་གི་སྲིད་འཛིན་གི་གོ་གནས་ཟེར་ན་འདྲ། ཁོ་རང་དབང་ཆ་དེ་ཟིན་གི་རེད་ཟིན་གི་མ་རེད། ཨ་ནི་ད་ལི་ཁེ་ཆང་ག་འདྲ་ཆགས་གི་རེད་ཟེར་ཡ་དེའི་སྐོར་ལ་ཚང་མ་ཚོད་དཔག་ཅིག་བྱེད་གི་ཡོད་རེད། ད་ཡིན་ན་ཡང་གོང་ནས་གསུངས་པ་ནང་བཞིན་གནས་ཚུལ་དེ་ཕྱི་ལོགས་ཐོན་གི་མེད་ཙང་། ད་ཚང་མ་གི་ཚོད་དཔག་ཙམ་དང་ཨ་ནི་ནག་ཁུང་ནང་ལྟ་ཡ་ཙམ་མ་གཏོགས། ད་དེ་གསལ་བོ་ཆགས་ཐུབ་ཡ་གི་གནད་དོན་ཅིག་མ་རེད། དམར་ཤོག་གི་ལས་དོན་མང་པོ་ཞིག་ཁོ་ནང་ཁུལ་ལ་བྱས་ཡོད་དུས་སྒང་ལ། ད་ད་ལྟ་གི་དུས་ནས་འདི་ལ་མི་ཚང་མ་གི་ཚོད་དཔག་ཙམ་བྱས་བསྡད་ཡོད་ཡ་གནས་སྟངས་རེད་ལགས། རེད། ཀུན་དགའ་ལགས། ད་ལྟ་ད་གསུངས་པ་ནང་བཞིན་ཞི་ཅིན་ཕིང་སྲིད་འཛིན་གྱི་ལས་ཡུན་གསུམ་པ་བསྡད་མ་བསྡད་དེ་རེད། ད་དེ་ཡིན་ན་ད་ཐེངས་ཀྱི་ཚོགས་འདུ་དེ་དམིགས་བསལ་ཅིག་ཆགས་འདུག། ད་འདི་བར་དེ་ཡིན་ན་རྒྱ་ནག་གི་ཆབ་སྲིད་ཀྱི་ལམ་ལུགས་ནང་ནས་ད་སྲིད་འཛིན་གྱི་ ལས་ཡུན་དེ་ལོ་2་འདྲ་བོ་ཅིག་བྱས་ནས་ད་ལོ་གསུམ་པ་དེ་རང་བཞིན་གྱིས་འཁྱོལ་འགྲོ་གི་ཡོད་རེད། ད་ཞི་ཅིན་ཕིང་ཁོ་མུ་མཐུད་དུ་བསྡད་ཡ་ལ་རྩ་ཁྲིམས་ལ་ཡང་འགྱུར་བ་བཏང་ཡོད་རེད། ཨ་ནི་དེའི་སྐོར་ལ་ད་ཐེངས་ཀྱི་ཚོགས་འདུ་འདིའི་ནང་ནས་གཅིག་ལ་གཅིག་ཡང་གཅིག་དེ་ལ་ཁ་གཏད་ལངས་མཁན་དང་ཡང་དེ་ལ་གཅིག་གདོང་ལེན་བྱེད་མཁན་དེ་འདྲ་བྱུང་ཡོད་ན་ཅིག་ད་གནད་དོན་དབྱེ་ཞིབ་པ་ཚོ་ག་རེ་ག་རེ་ཟེར་གི་འདུག་ད་གིན་ང་ཚོས་ཞུ་ཡ་ནང་བཞིན་གྱི་ད་དོན་དག་ངོ་མ་དེ་ད་ང་ཚོ་གཅིག་ར་ཤེས་ཡོད་མ་རེད། ཁོ་ཚོས་ཡང་གསལ་བསྒྲགས་བྱེད་ཀྱི་ཡོད་མ་རེད། ལགས་རེད། ད་ད་ལྟ་ཁྱེད་རང་གསུངས་སོང་རེད། ཐག་གཅོད་དེ་འདྲས་ཅིག་བྱུང་ཡོད་རེད་ཟེར། རྒྱ་ནག་གི་གཞུང་འབྲེལ་གྱི་གནས་ཚུལ་ནང་ལོགས་ལ་ཡང་ཁྱབ་བསྒྲགས་བྱེད་ཀྱི་མེད་ཙང་ང་ཚོ་ལྟ་ས་གང་ཡང་ཡོད་མ་རེད། ད་ཡིན་ན་ཡང་རྒྱ་ནག་གི་གནད་དོན་ལ་ཡང་ནམ་རྒྱུན་ནས་དོ་སྣང་ཡོད་མཁན་ཅིག་དང་རྒྱ་ནག་གནད་དོན་ལ་རྒྱུན་དུ་ནས་དོ་སྣང་བྱེད་མཁན་ཅིག་ཡིན་ན་ཡང་ཁྱོན་ནས་ལྟ་ས་མེད་པ་དེ་འདྲ་ཡང་མ་རེད། དེ་དང་ད་རེས་ཀྱི་གནས་ཚུལ་དེའི་ཐོག་ལ་ཡང་ད་ལྟ་གསུངས་སོང་རེད། ཞི་ཅིན་ཕིང་མུ་མཐུད་དེ་ལས་རྒྱུན་གཅིག་བསྡད་ཡ་དེའི་ཐོག་ལ་ཡང་ད་དཀའ་ངལ་ཡོད་རེད་ཡོད་མ་རེད། ནང་ལོགས་རྙོག་དྲ་བཤད་ཡོད་རེད་ཡོད་མ་རེད། ཨ་ནི་རྙོག་དྲ་བཤད་ཡོད་ན་སུས་བཤད་པ་རེད། ག་འདྲས་བྱུང་ཡོད་རེད་ཟེར། ད་བཀའ་གནང་ཡ་གཙོ་བོ་དེ་རྗེས་པར་ཀློག་ཡིན་ནི་དེ་རེད། ད་ཡིན་ནའི་དེའི་ནང་ལ་མི་དེ་འདྲས་ཅིག་གིས་དཀའ་ངལ་སྤྲད་ཤག་ཟེར་བྱས་ང་ཚོས་མིའི་མིང་བཏོན་ཐུབ་མ་རེད་དེ། ཡིན་ནའི་གནས་ཚུལ་འགྲོ་སྟངས་ཆ་ནས་བལྟས་པ་ཡིན་ན་ཨ་ནི་ཞི་ཅིན་ཕིང་མུ་མཐུད་ལས་རྒྱུན་གཅིག་བསྡད་ཡ་དེའི་ཐོག་ལ་ཡ་ཨ་ནི་དམར་ཤོག་ཚོགས་པའི་ནང་ལོགས་ནས་འདོད་པ་ཕྲན་བུ་མེད་པ་ཞིག་ཡོང་གི་ཡོད་པ་དེ་གནས་ཚུལ་གསལ་པོ་ཞིག་ཡོད་རེད། དེ་དཔེ་མཚོན་ཆ་བཞག་ན་ག་རེ་རེད་ཟེར་ན། བེ་ཏེ་ཧེ་གི་ཚོགས་འདུ་དེ་ད་མང་ཆེ་ངོས་འཛིན་ལ་ཟླ་བ་8་པའི་ཚེས་1་ནས་13་14་བར་དུ་ཕལ་ཆེར་ཚོགས་ཡོད་རེད། འོ་དེ་13་14་ཅིག་ལ་གྲོལ་བ་རེད། ད་ཚོགས་འདུ་གྲོལ་མ་ཐག་ཏུ་ཨ་ནི་རྒྱ་ནག་གི་འགོ་ཁྲིད་གལ་ཆེ་ཤོས་གཉིས་ཨ་ནི་སྲིད་བློན་ལི་ཁེ་ཆང་དང་ཨ་ནི་སྲིད་འཛིན་ཞི་ཅིན་ཕིང་གཉིས་རྒྱ་ནག་གི་ལྷོ་ཕྱོགས་དང་བྱང་ཕྱོགས་ལ་ཡང་ཕྱིན་པ་རེད། ཚོགས་འདུ་གྲོལ་མ་ཐག་དེ་ཕྱིན་ནས་ཁོ་ཚོས་ག་རེ་གཏམ་བཤད་བྱས་པ་དེ་རྒྱ་ནག་གི་གཞུང་འབྲེལ་ཚགས་པར་ནང་ལ་བརྒྱབ་ཡོད་རེད། འོ་དེའི་གཞུང་འབྲེལ་ཚགས་པར་ནང་ལ་བརྒྱབ་ཡོང་དུས་ད་ད་རེས་ཞི་ཅིན་ཕིང་མུ་མཐུད་ལས་རྒྱུན་གཅིག་བསྡད་ཡ་དེའི་ཐོག་ལ་ཡ་ད་དབང་ཆ་ལ་ཡ་ད་ཅེ་ལེན་ཇི་ཟེར་བ་རེད་བ། དེ་འདྲས་ཅིག་གི་འགྲན་རྩོད་ཅིག་སླེབས་ཤག་རྒྱུ་མཚན་ག་རེ་རེད་ཟེར་ན་ཞི་ཅིན་ཕིང་གིས་ད་ལྟ་ལིའོ་ཉིང་གི་ཇིང་ཀྲོའུ་ཟེར་ཡ་གི་ས་གནས་དེ་ལ་ཡ་ཕྱིན་རྗེས་ཨ་ནི་གཟི་བརྗིད་ལྡན་པའི་ཁྱིམ་ཚང་ཟེར་དུས་དམག་མིའི་མི་རྒྱུད་ཡིན་བསྡད་པ། རྒྱ་ནག་ཁོ་རང་ཚོས་བཤད་པ་ཡིན་ན་ཏང་དང་རྒྱལ་ཁབ་ཀྱི་དོན་དག་ལ་ཡ་རང་སྲོག་བློས་བཏང་མཁན་གྱི་ཕ་རྒྱུད་བུ་རྒྱུད་ཀྱི་མི་དེ་འདྲ་ཁག་ཅིག་ཐུག་འཕྲད་བྱས་ཡོད། དེའི་ནང་ལ་གཏམ་བཤད་དུམ་བུ་གཅིག་གལ་ཆེན་པོ་ཅིག་ག་རེ་བཤད་ཡོད་རེད་ཟེར་ན། དེའི་ནང་ལ་འདི་ཡོད་རེད། དམར་པོའི་སྲིད་དབང་འདིས་སྔོན་གཤེགས་དཔའ་བོ་ཁྲི་སྟོང་མང་པོས་ཨ་ནི་སྲོག་འགྲོ་སོང་བཏང་རྗེས་བྱུང་བཞག་པ་ཅིག་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོས་ནམ་ཡང་དམར་པོའི་སྲིད་དབང་གི་ཚོས་གཞི་འདི་འགྱུར་བ་བཏང་བཅུག་གི་མ་རེད་ལ། ཚོས་གཞི་འགྱུར་བ་བཏང་ཡ་མི་མང་གིས་ཡང་དེ་ལ་ཡང་མོས་མཐུན་བྱེད་ཀྱི་མ་རེད་ཅེས་བཤད་ཡོད་རེད། འོ་ད་འདི་ཟེར་དུས་དམར་པོའི་སྲིད་དབང་ཟེར་རྒྱ་སྐད་ནང་ལ་红色江山ཟེར་འདི་ད་ལྟའི་རྒྱ་ནག་གཞུང་དུ་ཟེར་གྱི་ཡོད་རེད། ད་ད་ལྟའི་རྒྱ་ནག་གི་དབང་ཆ་ཡོད་ཚད་འདི་ཞི་ཅིན་ཕིང་གིས་ཟིན་བསྡད་ཡོད་རེད། དེའི་ཚོས་གཞི་འགྱུར་བ་བཏང་ནུས་མཁན་དང་ཚོས་གཞི་འགྱུར་བ་བཏང་དགོས་ཀྱི་འདུག་ལབ་མཁན་འདི་མཐོ་རིམ་དཔོན་རིགས་ནང་ལ་ཡོད་རེད་མ་གཏོགས་མང་ཚོགས་ནང་ལ་འདི་ལབ་ནུས་མཁན་ཡོད་མ་རེད་ལ། ལབ་ཡིན་ནའི་ནུས་པ་ཐོན་ཡ་གང་ཡང་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་གི་དམར་པོའི་སྲིད་དབང་འདི་སྲུང་སྐྱོབ་བྱེད་ཡག་གི་ལས་འགན་འདི་ཧ་ཅང་ལྗིད་པོ་རེད་ད་ཟེར་ལབ་དུས་འདི་སྲུང་སྐྱོབ་དེ་ངས་བྱེད་ཀྱི་ཡོད། ང་ལ་ཡང་དཀའ་ངལ་ཆེན་པོ་འདིའི་ཐོག་ལ་ཁྱེད་རང་ཚོས་དམག་མིའི་ཕྱོགས་ནས་རྒྱབ་སྐྱོར་བྱེད་དགོས་ཀྱི་རེད་ཅེས་བརྡ་ལན་བཏང་གི་ཡོད་པ་དེ་གནས་ཚུལ་འདིའི་ཐོག་ནས་གསལ་པོ་ཡིན་པ་ཞིག་ལ་ཡང་མིས་ཚོད་དཔག་དང་ཉམས་ཞིབ་བྱེད་ཀྱི་ཡོད། རེད། སངས་རྒྱས་སྐྱབས་ལགས། ད་ལྟ་གིན་ག་ལགས་གསུངས་པ་ནང་བཞིན་གྱི་ད་ཞི་ཅིན་ཕིང་ཡིན་ན་རེད། རྒྱ་ནག་གི་དམར་པོའི་ལམ་ལུགས་དང་དམར་པོ་དེ་ལ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་དེ། ད་དེ་འགོ་ཁྲིད་ཚང་མ་གི་ཁེ་ཕན་ཅིག་རེད། ཅིག་ད་ཁོ་ཚོ་ཡིན་ན་རྒྱལ་སྲིད་ཚོགས་པ་ཡིན་ན་རེད། ཅིག་གུང་གཞོན་ཚོགས་པ་ཡིན་ན་རེད། གུང་ཁྲན་ཏང་གི་འགོ་ཁྲིད་ཚང་མ་གི་ཁེ་ཕན་ཅིག་ཡོང་དུས་སྒང་ལ། དེ་འདྲའི་སོང་དུས་སྒང་ལ་ཨ་ནི་རང་བཞིན་གྱི་ད་འགོ་ཁྲིད་གཞན་པ་དེ་ཚོ་གི་ཁོ་རང་ལ་གདོང་ལེན་བྱེད་མ་ཐུབ་པ་དཀའ་ངལ་ཅིག་འཕྲད་ཀྱི་ཡོད་ན་ག་རེ་ཡིན་ན། དེ་ཁྱེད་རང་ག་རེ་དགོངས་ཀྱི་འདུག་དེ་ཚོགས་འདུའི་སྒང་ག་རེ་ག་རེ་བྱུང་བ་ཁྱེད་རང་གིས་ཡང་ག་རེ་ཧ་གོ་སོང་། རེད་ལ། ད་ད་རེས་གོང་ག་ལ་གོང་ནས་གསུངས་པ་ནང་བཞིན། ཚོགས་འདུ་གྲོལ་བའི་རྗེས་སུ་ཨ་ནི་ལི་ཁེ་ཆང་དང་ཞི་ཅིན་ཕིང་གཉིས་ཀྱིས་ད་ཅིག་གཏམ་བཤད་དང་དེ་ཚོ་ལ་དོ་སྣང་མང་པོ་ཅིག་བྱེད་ཀྱི་འདུག་དེ་འདི་ག་ལ་ད་ཕྱོགས་གཅིག་ནས་ད་ལྟ་གོང་ག་ལ་གསུངས་པ་ནང་བཞིན་ད་རྒྱ་ནག་དམར་ཤོག་གི་སྲིད་དབང་དེ་ཤོར་གི་མི་འཇུག་ཡ་དེ་ད་རྒྱ་ནག་དམར་ཤོག་གི་འགོ་ཁྲིད་སུ་ཅིག་ཡིན་ན་སོ་སོ་དང་འབྲེལ་བ་ཡོད་པའི་ཁེ་ཕན་ཅིག་ཆགས་ཡོད་དུས་སྒང་ལ། ད་དེ་དམར་ཤོག་གི་མགོ་ནས་མཇུག་བར་དུ་ཅིག་ཚང་མ་གི་ལངས་ཕྱོགས་ཟེར་ན་འདྲ། ལྟ་བ་ཟེར་ན་འདྲ། སྲུང་སྐྱོབ་བྱེད་ཡ་དེ་དམར་ཤོག་གི་དབང་ཆ་དེ་རེད། དེ་གསལ་བོ་རེད། ད་ཡིན་ན་ད་ལྟ་དཔྱད་བརྗོད་པ་ལ་ལ་ཅིག་གིས་ད་ལྟ་ཞི་ཅིན་ཕིང་ཡར་འགྲོ་ས་དེ་ཨ་ནི་རྒྱ་ནག་ནང་ཁུལ་ནས་དམག་འཁྲུག་གོ་མིན་ཏང་དང་གུང་ཁྲན་ཏང་གི་དམག་འཁྲུག་བྱུང་དུས་སྒང་ལ་ཨ་ནི་དམག་རྒྱག་ས་གི་ཨ་ནི་རྗེས་དྲན་བྱེད་ས་གི་ས་ཆ་མང་པོ་ཅིག་ཡར་སོང་ཡོད་རེད། དེའི་གི་ཨ་ནི་ཐའེ་ཝན་ལ་བརྡ་ལན་ཅིག་སྤྲད་ཀྱི་ཡོད་རེད། ཡ་དེ་འདྲ་ཅིག་བྱེད་རྒྱུ་སྤེལ་ནོ་ཅིག་འདུག་དེ་ན་ངའི་ད་ཚད་ཡིན་ན། ད་རེས་ཀྱི་ཚོགས་འདུ་འདི་གྲོལ་ཚར་དུས་སྒང་ལ་ཨ་ནི་ཞི་ཅིན་ཕིང་ཁོ་རང་གི་ད་ལྟ་གཏམ་བཤད་དང་གང་གི་ཕྱོགས་ནས་ཡིན་ན་མུ་མཐུད་དུ་ལྟ་བ་མཁྲེགས་པོ་གི་དམར་ཤོག་གི་ལྟ་བ་མཁྲེགས་པོ་གི་ལྟ་བ་འཛིན་གི་གཏམ་བཤད་སྤེལ་ཡ་དང་རྣམ་འགྱུར་དེ་བསྟན་གི་འདུག་ད་ལི་ཁེ་ཆང་ལྟ་བུ་ཚོ་ལ་ཁོ་ལྷོ་ཕྱོགས་སོང་ནས་དཔལ་འབྱོར་གི་ཡར་རྒྱས་གཏོང་དགོས་ཡ་དང་དཔལ་འབྱོར་གི་ གི་གནས་སྟངས་དེ་མང་པོ་ཅིག་གཏམ་བཤད་བྱེད་ཀྱི་འདུག་ད་དེ་སྤྱིར་བཏང་རྒྱ་ནག་དམར་ཤོག་གི་གཞུང་སོ་སོའི་ནང་ལོགས་ནས་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་གཅིག་དེ་ཆབ་སྲིད་སྒང་ལ་ཅིག་ལྟ་བ་མཁྲེགས་པོ་བསྟན་ཡ་དང་། གཅིག་དེ་ཅིག་དཔེ་དེ་ཞེ་པོ་ཅིག་དཔལ་འབྱོར་དང་ནང་ཁུལ་ནས་གུ་ཡངས་པོ་དང་། ཡང་ན་ཅིག་ཡར་རྒྱས་ཞེ་པོ་གཏོང་གི་ཡིན་ཟེར་རྣམ་འགྱུར་དེ་བསྟན་བསྡད་ཡོད་རེད། ད་ངོ་མ་གི་ཀྲུའུ་རེན་ཅི་ནས་བཟུང་སྟེ། ཨ་ནི་ཝུན་ཅཱ་པའོ་ནས་བཟུང་སྟེ། ཁོ་རང་ཚོ་ཀྲུའུ་རེན་ཅི་གིས་ངོ་མ་བཤད་དགོས་པ་རེད། ཁོས་རུ་འགན་100་ཐམ་པ་ལས་ཏེ། ཨ་ནི་99་དེ་རྦད་དེ་ལྐོག་ཟ་རུལ་སུངས་བྱེད་མཁན་དེ་ཚོ་ལ་ཡིན། གཅིག་དེ་ངའི་ཡིན་ཟེར་དེ་འདྲ་བཤད་རེད་དེ། ཨ་ནི་ཁོ་རང་ཚོ་ཁོ་རང་གི་དབང་ཆ་ཟིན་པའི་དུས་ཚོད་ལ་དེ་འདྲ་གི་འགྱུར་བ་ཅིག་སོང་ཡོད་པ་མ་རེད། ལྐོག་ཟ་རུལ་སུངས་འགྱུར་བ་སོང་ཡོད་པ་མ་རེད། དེ་འདྲའི་སྒང་ལ་སྤྱིར་བཏང་རྒྱ་ནག་དམར་ཤོག་གི་ད་བར་དུ་ཐུག་ད་དེ་ན་ཞི་ཅིན་ཕིང་དང་ལི་ཁེ་ཆང་གིས་གཉིས་ཆ་གི་རྣམ་འགྱུར་བསྟན་སྟངས་དང་། སྐད་ཆ་བཤད་སྟངས་དེ་ལ་ག་དུས་ན་ཁྱད་པར་ཡོད་རེད། ད་གཅིག་ཁྱད་པར་ཡོད་པའི་སྒང་ནས་རྣམ་འགྱུར་བསྟན་གྱི་ཡོད་ཡ་དེ་གསལ་བོ་རེད། ད་ལི་ཁེ་ཆང་ལྟ་བུ་མཚོན་ན་ཅིག་རྒྱ་ནག་གི་ལོ་རྒྱུས་སྒང་ནས་ཙུང་ལི་ད་སྲིད་བློན་དེ་རྦད་དེ་ག་དུས་ན་ཅིག་ཡག་ག་ཅིག་དང་རྦད་དེ་ཅིག་གུ་ཡངས་པོ་ཅིག་དང་མི་མང་ཤ་ཚ་ཡ་གི་རྣམ་པ་དེ་བསྟན་དགོས་རེད། དེ་འདྲའི་སྒང་ལ་ད་རེས་ཞི་ཅིན་ཕིང་དང་ལི་ཁེ་ཆང་ཁོ་གཉིས་ཀྱི་གཏམ་བཤད་དང་། ཁོ་གཉིས་ཀྱིས་ཅིག་ག་རེ་ཟེར་དགོས་རེད། རྣམ་འགྱུར་སྟོན་སྟངས་ཀྱི་སྒང་ནས་ད་ག་རང་རྒྱ་ནག་དམར་ཤོག་གི་ད་སྲོལ་རྒྱུན་གྱི་འགྲོ་སྟངས་ཟེར་ན་འདྲ། གཞུང་གོང་མ་རྣམས་ཀྱི་འགྲོ་སྟངས་ནང་བཞིན། ཨ་ནི་འགོ་ཁྲིད་གཉིས་ཀྱི་རྣམ་འགྱུར་མ་འདྲ་བ་གཉིས་བསྟན་པ་མ་གཏོགས། སྤྱིར་བཏང་ཁོ་གཉིས་ཆ་སུ་གཅིག་ཡིན་ན་གུ་ཡངས་པོ་ཡིན་ན་འདྲ། གུ་ཡངས་པོ་མེད་ན་འདྲ། ད་དམར་ཤོག་གི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཡ་དང་དམར་ཤོག་གི་ཁེ་ཕན་སྲུང་སྐྱོབ་བྱེད་ཡ་འདི་ལ་ད་རྒྱ་ནག་དམར་ཤོག་པ་ཅིག་ཡིན་པའི་ཆ་ནས་སུ་གཅིག་ལ་འགྱུར་བ་ཡོད་མ་རེད་བསམ་གི། ལགས་སོ། ཀུན་དགའ་ལགས། ད་ལྟ་གསུངས་པ་ནང་བཞིན་ད་ཞི་ཅིན་ཕིང་དང་ལི་ཁེ་ཆང་ཟེར་ནས་ང་ཚོས་ཅིག་ག་དུས་ན་གསལ་བསྡད་ཀྱི་ཡོད་རེད། ད་ཞི་ཅིན་ཕིང་གིས་ཕལ་ཆེར་དེ་སྲིད་འཛིན་གྱི་དུས་ཡུན་གསུམ་པ་གཏན་འཁེལ་ཡ་འདྲ་བོ་ཅིག་ད་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ལི་ཁེ་ཆང་གི་མ་འོངས་པ་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ལ་གནད་དོན་དབྱེ་ཞིབ་པ་ཚོས་ག་རེ་གསུང་གི་ཡོད་རེད། ལགས་རེད། ད་དེ་སྤྱིར་བཏང་ཞི་ཅིན་ཕིང་འདི་ལས་རྒྱུན་གཅིག་ད་བསྡད་ཡ་ལ་ཡ་དཀའ་ངལ་ཡོད་པ་དེ་གསལ་པོ་བྱས། ག་རེ་ཟེར་ན་འདི་ལ་ཡ་ཏང་གི་ནང་ལོགས་ནས་དམར་ཤོག་ཚོགས་པའི་ནང་ལོགས་ནས་ཅིག་འགྲིག་ལེ་མ་འགྲིག་བཤད་མཁན་ཡོད་པ་དེ་གསལ་པོ་རེད། ད་ངས་ནམ་རྒྱུན་ནས་ག་རེ་ཟེར་བ་རེད་ཟེར་ན། དམིགས་བསལ་གྱི་བསམ་ཡུལ་ལས་འདས་པའི་གནས་ཚུལ་མ་བྱུང་ན། སྤྱི་ཟླ་11་ནང་ལ་ཞི་ཅིན་ཕིང་མུ་མཐུད་ལས་རྒྱུན་གཅིག་བསྡད་ཀྱི་རེད། ད་ལས་རྒྱུན་གཅིག་ཟེར་ཡ་དེ་ནི་ལོ་5་བསྡད་ཀྱི་རེད། 2027་བར་དུ་བསྡད་ཡ་བྱས། ད་ལི་ཁེ་ཆང་གི་གནས་སྟངས་དེ་ག་རེ་ཆགས་ཀྱི་རེད་ཟེར་དུས། འདི་ལ་ཡ་ཚོད་དཔག་བྱེད་མཁན་རེ་ཁ་ཤས་བྱུང་། ད་ཁ་ཅིག་ག་རེ་རེད་ཟེར་ན། འདི་ལི་ཁེ་ཆང་འདི་འཁྱོར་གྱི་རེད་ཟེར་བ་རེད། ཁ་ཅིག་གིས་ཉེ་ཆར་ལྷག་པར་དུ་དེ་བ་ཧོང་ཀོང་ནས་ཐོན་པའི་ད་ལྟ་འདི་South China Morning Post དེ་ཚོའི་ནང་ལ་ཡ་ལི་ཁེ་ཆང་གིས་ཨ་ནི་རྒྱ་ནག་གི་དམར་ཤོག་ཚོགས་པའི་དྲུང་ཆེ་བྱེད་ཀྱི་རེད། འདི་འདྲ་ཡིན་དུས་ཞི་ཅིན་ཕིང་གིས་ཏང་སྲིད་དམག་ནང་ནས་གཉིས་ཙམ་ལུས་ཀྱི་རེད་ཟེར། ད་བཤད་ཚུལ་མ་འདྲ་སྣ་ཚོགས་ཅིག་ཡོད་རེད། ཡོད་རེད། དེ་ལས་ད་ནམ་རྒྱུན་རྒྱ་ནག་གི་གནས་ཚུལ་ལ་ཡ་དོ་སྣང་ཆེན་པོ་བྱེད་མཁན་དེ་ང་རའི་ལྟ་སྟངས་ལ་ཡ་ད་དེ་ཚོའི་བསམ་ཚུལ་དེ་ཏན་ཏན་ག་རེ་ཟེར་དགོས་རེད། ཏོག་ཙམ་གནད་སྨིན་པོ་རེད་བསམ་ས་འདི་འདྲའི་བསམ་ཚུལ་དེ་ཞུས་པ་དང་གཅིག་དང་། ང་རའི་བསམ་ཚུལ་བྱས་པ་ཡིན་ན། ད་སྤྱི་ཟླ་11་ནང་ལ་ལི་ཁེ་ཆང་འདི་འཁྱོར་འགྲོ་གི་རེད་བསམ་གི་འདུག་ངས་བལྟས་པ་ཡིན་ན། ལོ་ཚད་ཀྱི་ཆ་ནས་བྱས་པ་ཡིན་ན། ལི་ཁེ་ཆང་འདི་ག་རེ་ཟེར་ན་67་གི་འོག་ལ་རེད། བསྡད་ན་བསྡད་ཡ་ཡོད་རེད། ལས་རྒྱུན་གཅིག་བསྡད་ན་བསྡད་ཡ་ཡོད་རེད། དེ་ལས་ཡིན་ནའི་ལས་ལི་ཁེ་ཆང་གིས་ན་ནིང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ད་ལོའི་ཚོགས་འདུ་སྒང་ལ་ཡ་ག་རེ་ལབ་རེད་ཟེར་ན། ང་འདུག་སེ་འགྲོ་ཡ་ཡིན་ཟེར་ཁོ་རང་གསལ་པོ་ལབ་རེད། གཅིག་འདི་རེད། གཉིས་ནས་ད་རེས་ལི་ཁེ་ཆང་གིས་མ་གིར་ཧྲེན་ཀྲེན་ལ་ཡ་ངས་ད་གིན་ལི་ཁེ་ཆང་འདི་བྱང་ལྷོ་ཕྱོགས་ལ་ཕྱིན། ཞི་ཅིན་ཕིང་རྒྱ་ནག་ལ་ཕྱིན་པ་རེད་ཟེར་དུས། ཞི་ཅིན་ཕིང་གིས་བཤད་པ་འདི་ད་གིན་སྐད་ཆ་དེ་རེད་བ། ད་ལི་ཁེ་ཆང་འདིའི་ནང་ལ་ཡ་གཏམ་བཤད་གལ་ཆེན་པོ་གཅིག་གཉིས་བྱས། དེའི་ཐོག་ནས་ལི་ཁེ་ཆང་བསམ་སྟངས་དང་དེ་ཞི་ཅིན་ཕིང་དང་ཁ་ཁ་ཡིན་པ་གཅིག་དང་། ལྷག་པར་དུ་རྒྱ་ནག་མི་མང་ལ་ཡ་ཞི་ཅིན་ཕིང་ལི་ཁེ་ཆང་གིས་བརྡ་ལན་ཞིག་བཏང་ཡོད་རེད་བསམ་པ། གཏམ་བཤད་ཀྱི་ཐོག་ནས། འདི་ག་རེ་རེད་ཟེར་ན། ལི་ཁེ་ཆང་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་བསྒྱུར་བཅོས་སྒོ་དབྱེའི་སྲིད་ཇུས་འདི་མུ་མཐུད་བྱས་ང་ཚོས་ལག་ལེན་བསྟར་དགོས་ཀྱི་རེད། བྱས་ཙང་འབྲི་ཆུ་དང་རྨ་ཆུ་ཟེར་ཡ་འདི་ལྟག་ལོག་བརྒྱབ་བྱས་ལོག་གི་མ་རེད་ཟེར། ད་འདི་ག་རེ་ཟེར་དགོས་རེད་ཟེར་ན། ངའི་བསམ་བློ་བཏང་སྟངས་འདི་ཨ་ནི་ག་རེ་ཟེར་ན། ཏེང་ཞའོ་ཕིང་གི་ལམ་ཕྱོགས་འདི་བསྒྱུར་བཅོས་སྒོ་དབྱེ་ལ་ཡ་འགྲོ་དགོས་ཀྱི་འདུག་ཨ་ནི་ཡིན་ནའི་ལས་འདི་ལ་ཡ་འགོག་རྐྱེན་འཕྲད་མཁན་ཡོད་རེད་དེ། འགོག་རྐྱེན་འཕྲད་པ་ཡིན་ནའི་འདི་སྤྲད་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན། འབྲི་ཆུ་དང་རྨ་ཆུ་ཟེར་ལྟག་ལོག་བརྒྱབ་ལོག་ཟེར་དེ་ཡོང་གི་མ་རེད་བ་ཟེར། དཔེ་འདི་ལ་ཡ་བྱ་ལི་ཁེ་ཆང་བཤད་ཡོད་རེད། དེ་འདྲ་ཡིན་དུས་ངའི་ལྟ་སྟངས་ལ་ལི་ཁེ་ཆང་འཁྱོར་འགྲོ་གི་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ལི་ཁེ་ཆང་ད་རེས་མི་མང་ལ་ཡ་ད་བའི་བའི་ཟེར་ཡ་ཞིག་ལབ་རེད་ཅེས་ཟེར་གྱི་ཡོད། ད་འདི་ག་རེ་ལབ་ཡོད་རེད་ཟེར་ན། ལི་ཁེ་ཆང་གི་གཏམ་བཤད་འདི་གས་འདི་བྱས། ཨ་ནི་འདིའི་སྒང་ལ་ཡ་ག་རེ་རེད་ཟེར་ན། ལི་ཁེ་ཆང་གིས་མ་གིར་ད་ལྟ་ཧྲེན་ཀྲེན་དུ་འགྲོ་དུས་ཙམ་པ་གླིང་ག་གཅིག་ནང་ལ་ཕྱིན་བྱས་ཏེང་ཞའོ་ཕིང་གི་འདྲ་སྐུ་གཅིག་ལ་ཡ་ཁོ་རང་གིས་མེ་ཏོག་ཅིག་ཕུལ། ཨ་ནི་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་མ་འོངས་པ་ལ་ཨ་ནི་ཞི་ཅིན་ཕིང་གིས་སྲོག་ཤིང་བྱས་པའི་ཏང་ཀྲུང་དབྱང་འགོ་ཁྲིད་འོག་ལ་ཨ་ནི་བསྒྱུར་བཅོས་སྒོ་དབྱེ་ཡག་པོ་ཡོང་བའི་རེ་བ་ཡོད་ལབ་དུས་ཙམ་པ། ཆབ་སྲིད་ཀྱི་བརྡ་ལན་དེ་ག་རེ་བཏང་གི་ཡོད་རེད་ཟེར་ན། ད་ང་ཟླ་བ་གསུམ་པ་ནས་ཐོན་འགྲོ་ཡ་ཡིན། མ་འོངས་པ་གཞུང་འདི་མུ་མཐུད་བྱས་ཞི་ཅིན་ཕིང་ཟིན་བསྡད་རེད། ཨ་ནི་ང་རའི་རེ་བ་ལ་ཁོ་རང་གིས་སྲོག་ཤིང་བྱས་པའི་ཏང་ཀྲུང་དབྱང་ཟེར་ད་ཁོ་བཤད་སྟངས་རེད་ཟེར་བ། དེ་འདྲའི་ཐོག་ནས་བལྟས་པ་ཡིན་ན། ཨ་ནི་ལི་ཁེ་ཆང་འདི་ངས་བལྟས་ན་ འགྱུར་འགྲོ་གི་རེད། མུ་མཐུད་གནས་གི་མ་རེད། དེ་རེད། ད་ཁ་ཅིག་ག་རེ་ཟེར་གི་འདུག་ཟེར་ན། ལི་ཁེ་ཆང་དེ་མི་བདུན་དེ་ནང་སླེབས་ཀྱི་རེད། དབུས་ཆབ་སྲིད་ལྷན་ཚོགས་རྒྱུན་ལས་ནང་རེད། དེ་གནས་བབ་དེ་ག་རེ་ཆགས་ཀྱི་རེད་ཟེར་ན། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་གཙོ་འཛིན་དེ་ཆགས་ཀྱི་རེད། འོ་ད་ལྟ་སྟངས་འདི་དེ་འདྲ་རེད་ཅེས་ཡོང་གི་འདུག་རེད་རེད་རེད། ད་དེ་མ་ཤོག་ད་ཐེངས་ཀྱི་པེ་ཏའེ་ཧེ་གི་ཚོགས་འདུ་སྐབས་དེ་ལ་ཡང་ཁ་ཅིག་གིས་ག་རེ་ཟེར་གི་འདུག་ཟེར་ན། ཞི་ཅིན་ཕིང་ལ་དཀའ་ངལ་གཅིག་དེ་ད་རྒྱ་ནག་ནང་ནས་ཅིག་ནད་ཡམས་ཀྱི་སྐོར་དང་ནད་ཡམས་ཡིན་ན་ར་ཅིག་ད་ཛེ་རོ། ནད་རིམས་གཅིག་ར་མེད་པ་གི་སྲིད་ཇུས་བཟུང་ཡ་དེ་གི་ནི་རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་མང་པོ་ཅིག་འཕྲད་ནས་རྒྱལ་སྤྱི་གི་རྒྱ་ནག་ག་མཐོང་ཚད་ཡག་པོ་ཡོད་པ་མ་རེད། ད་ག་ནང་བཞིན་ཐའེ་ཝན་གི་དཀའ་ངལ་སྐོར་ལ་ཡང་ཉེ་ཆར་ན་ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཕར་ར་ཕེབས་བྱས་ནས་རྒྱ་ནག་ག་ཅིག་དཀའ་ངལ་མང་པོ་ཅིག་འཕྲད་དུས་སྒང་ལ་ཅིག་དེའི་སྐོར་ལ་ཡང་ཅིག་ནང་ལོགས་ནས་ཅིག་སྐྱོན་རྒྱག་མཁན་དེ་འདྲའི་མང་པོ་བྱུང་བ་རེད། གནས་ཚུལ་དེ་འདྲའི་ཡོང་གི་འདུག་ཨ་ནི་སངས་རྒྱས་སྐྱབས་ལགས་ཁྱེད་རང་གིས་དེའི་སྐོར་ལ་ག་རེ་ཧ་གོ་སོང་། རེད་ལ། ད་སྤྱིར་བཏང་ང་དེ་ག་རེ་ཟེར་ན། ཞི་ཅིན་ཕིང་གི་སྲིད་ཇུས་ཀྱིས་རྒྱ་ནག་ལ་དཀའ་ངལ་འཕྲད་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། འདི་ཚོ་ལོ་10ནང་ལོགས་ལ་ང་ཚོས་ཕྱི་ལྟ་བྱེད་དུས་སྒང་ལ། ད་ཞི་ཅིན་ཕིང་གི་སྲིད་ཇུས་ཀྱིས་ཨ་ནི་ཐད་ཀའི་ནུབ་ཕྱོགས་རྒྱལ་ཁབ་ལ་ད་ག་རེ་ཟེར་གདོང་ཐུག་བརྒྱབ་ནས་ཨ་ནི་དཀའ་ངལ་འཕྲད་ཡ་དང་། ད་ག་ནང་བཞིན་ད་ནད་ཡམས་ཀྱི་སྐོར་སྲིད་ཇུས་ཀྱི་སྒང་ནས་ཏན་ཏན་ད་ག་རེ་ཟེར་དགོས་རེད། རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་ཡ་དང་། ད་ག་ནང་བཞིན་ད་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་སྒང་ནས་ཡང་ནོར་འཁྲུལ་ཆེན་པོ་བྱུང་ནས་རྒྱ་ནག་དཀའ་ངལ་འཕྲད་ཀྱི་ཡོད་དེ་གསལ་བོ་རེད། ད་ཡིན་ནའང་རྒྱ་ནག་ནང་ལོགས་ནས་ད་བར་དུ་ད་ཞི་ཅིན་ཕིང་གི་དབང་ཆ་ཟེར་ན་འདྲ། ཁོ་རང་གི་སྲིད་ཇུས་དེ་ལ་གདོང་ལེན་བྱེད་ཐུབ་མཁན་དང་། དེ་ལ་ག་རེ་ཟེར་དགོས། ཁ་གཏད་གཅོག་ཐུབ་མཁན་གྱི་སྟོབས་ཤུགས་དེ་མེད་ཡ་དེ་གསལ་བོ་རེད། ཁོ་རང་གི་ལོ་10གི་ནང་ལོགས་ལ་ཁོ་རང་ལ་ཁ་གཏད་གཅོག་མཁན་དང་ཁོ་རང་གི་སྲིད་ཇུས་ལ་འདོད་པ་མེད་མཁན་དེ་ཚོ་རྩ་མེད་བཟོས་ཚར་རེད། དེ་འདྲའི་སྒང་ལ་ད་ད་ལྟ་གི་གནས་སྟངས་ལྟ་ཡོང་དུས་སྒང་ལ། རྒྱ་ནག་དམར་ཤོག་གི་ནང་ལོགས་ན་ཡང་ཁོ་རང་ད་ཞི་ཅིན་ཕིང་གི་སྲིད་ཇུས་འདི་ནོར་འཁྲུལ་ཅན་ཡིན་པ་དང་། ལྷག་པར་དུ་ད་ད་རེས་ར་ཤི་ཡ་དང་མཐུན་འབྲེལ་བཟོས་ནས་སྲིད་ཇུས་དེ་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཡ་དེ་གསལ་བོ་ཤེས་ཀྱི་ཡོད་རེད་དེ། ཡིན་ན་རྒྱ་ནག་ནང་ལོགས་ནས་ད་ཁ་ཤས་ཀྱིས་ལི་ཁེ་ཆང་གིས་ཁོ་ཁ་གཏད་གཅོག་གི་ཡོད་རེད་ཟེར་ཡ། ད་འདི་ངས་ལྟ་ཡོང་དུས་སྒང་ལ་ད་བར་དུ་ནི་ཞི་ཅིན་ཕིང་ལ་ཁ་གཏད་གཅོག་ཐུབ་ཡ་སྟོབས་ཤུགས་ཅིག་དང་མངོན་སུམ་དུ་གི་དེ་ལ་སྐྱོན་བརྗོད་བྱེད་ཐུབ་མཁན་གྱི་སྟོབས་ཤུགས་ཅིག་མེད་ཡ་གསལ་བོ་རེད། ད་ཡིན་ན་ལ་ག་རེ་ཟེར་དགོས་རེད། ཅིག་མངོན་སུམ་དུ་མ་ཡིན་པ་དང་རྒྱབ་ལོགས་ནས་ཅིག་བཤད་ཡ་དང་། ཡང་ན་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་སྤེལ་ཡ་ལ་སོགས་པ་ད་དེ་ཚོ་བྱུང་བསྡད་ཡོད་རེད། དེ་གི་ཞི་ཅིན་ཕིང་ལ་ཡང་ཞི་ཅིན་ཕིང་དང་ཞི་ཅིན་ཕིང་གི་སྲིད་ཇུས་ལ་འགྱུར་བ་གཏོང་ཐུབ་ཡ་དང་། དེ་ལ་ཅིག་ཞི་ཅིན་ཕིང་གི་དེ་འདྲ་གི་སྲིད་ཇུས་ལག་བསྟར་མ་བྱས་ཡ་ལ་ནི་ཕན་པ་གི་དེ་འདྲ་གི་ནུས་ཤུགས་ཅིག་མི་འདུག་དེ་འདྲའི་སྒང་ལ་ད་ཅིག་ནོར་འཁྲུལ་ཡིན་པ། ཞི་ཅིན་ཕིང་སྲིད་ཇུས་ནོར་འཁྲུལ་ཡིན་པ་ཤེས་ནས་ཤེས་བཞིན་དུ་ད་མང་ཆེ་བ་དེ་གི་ཞི་ཅིན་ཕིང་ལ་ག་རེ་ཟེར་དགོས་རེད། ཞི་ཅིན་ཕིང་ལ་ཁ་གཏད་མ་བྱེད། ཅིག་གདོང་ཐུག་མ་རྒྱག་པ་དང་། ཞི་ཅིན་ཕིང་གི་འཁོན་སེམས་མ་བརླག་ཡ་གི་ཆེད་དུ་མ་ཤེས་མདོག་མདོག་བྱས་བསྡད་ཡོད་ཡ་གི་གནས་སྟངས་དེ་གསལ་བོ་འདྲ་བོ་ཅིག་རེད་ལ། རེད། ཀུན་དགའ་ལགས། ད་ཅིག་རྒྱ་ནག་གི་མཐོ་རིམ་འགོ་ཁྲིད་སྒང་ན་རང་བཞིན་གྱི་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཚང་མ་ངོས་འཛིན་བྱེད་ཀྱི་འདུག་ད་མཐོ་རིམ་གྱི་འགོ་ཁྲིད་ཙམ་མ་ཡིན་པར་སྤྱིར་བཏང་གི་རྒྱ་ནག་མི་མང་དང་ད་ཅིག་གུང་ཁྲན་ཏང་གི་ཚོགས་མི་དེ་འདྲའི་གི་ག་རེ་ཡིན་ན། ད་ལྟ་རང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་ཡིག་ཆ་ཅིག་རག་ཡ་ངས་འདི་མ་འོངས་ན་མཐོང་སོང་། དེ་ཡིན་ན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁོ་ཚོ་རག་ཤག་ཅིག་ད་རྒྱ་ནག་གི་ཧེ་ནན་གྲོང་ཁྱེར་གྱི་དམར་ཤོག་ཚོགས་པ་གི་ད་ཅིག་མི་སྣ་གསུམ་གྱི་ཨ་ནི་ཡོང་ཡི་གེ་ཅིག་བྲིས་ནས། དེའི་ནང་མང་ཆེ་ཤོས་ག་རེ་ཟེར་གྱི་འདུག་ཟེར་ན། ད་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་ན་ཚང་མ་གུང་ཁྲན་ཏང་ཉན་དགོས་ཟེར་ཡ་དང་། ཨ་ནི་མཐའ་མ་དེ་མི་གཅིག་གི་དབང་ཆ་གཅིག་སྡུད་བྱེད་ཡ་གི་དེ་ཚོ་འགྱུར་བ་གཏང་དགོས་གི་ཟེར་དེ་འདྲའི་གི་ཡི་གེ་ཅིག་འདུག་ཟེར་ནས་ད་ལྟ་རང་ངས་ཅིག་མཐོང་སོང་། ཨ་ནི་དེ་ཡིན་དུས་ག་ལ་སྤྱིར་བཏང་གི་ད་ཅིག་མི་མང་དང་ཡང་ཤེས་ཡོན་ཅན་དེ་ཚོ་གི་ད་གུང་ཁྲན་ཏང་དང་ཞི་ཅིན་ཕིང་གི་འཛིན་པའི་སྲིད་ཇུས་དེ་ལ་བསམ་ཚུལ་ག་འདྲ་ཞིག་འཛིན་གྱི་ཡོད་རེད། ད་སྤྱིར་བཏང་གི་ཞི་ཅིན་ཕིང་གི་ཅིག་འགྲིག་གི་མི་འདུག་ནད་ཡམས་ཀྱི་སྲིད་ཇུས་འགྲིག་གི་མི་འདུག་ཕྱི་འབྲེལ་གྱི་སྲིད་ཇུས་འགྲིག་གི་མི་འདུག་ད་ད་ལོ་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཡོད་རེད་པ། ནད་ཡམས་ཀྱི་སྲིད་ཇུས་དངོས་གནས་སྡུག་ཅག་ཆགས་ཡོད། ཕྱི་འབྲེལ་གྱི་སྲིད་ཇུས་ཡིན་ན་འདས་པའི་ལོ་བསྡོམས་ན་འདི་གའི་ནང་ནས་ད་ད་ལྟ་སྡུག་ཤོས་ཆགས་ཡོད། དཔེར་ན་ཨ་མི་རི་ཀ་གིས་གཙོས་པའི་ལུང་པ་མང་པོ་ཅིག་གིས་རྒྱ་ནག་ལ་ཡ་ད་གཟབ་གཟབ་མ་བྱས་ན། ཨ་ནི་ང་ཚོ་རྒྱ་ནག་གི་དཔལ་འབྱོར་ལ་བརྟེན་བྱས་ཨ་ནི་ཆབ་སྲིད་དམིགས་ཡུལ་སྒྲུབ་ཡག་ཡོང་གི་འདུག་ག་ཟེར་ཡ་འདི་ད་མང་པོ་ཅིག་ཤེས་ཀྱི་ཡོད་ཙང་། ཨ་ནི་ཐའེ་ཝན་ལ་ཡ་ཨ་རིའི་གྲོས་ཚོགས་འཐུས་མི་གཙོས་པའི་ད་མང་པོ་ཅིག་ཕེབས། དེའི་ནང་ནས་ནེན་སི་པེ་ལོ་སི་ཕེབས་ཚར་བའི་རྗེས་ལ་ཨ་ནི་ཨ་རིའི་གྲོས་ཚོགས་འཐུས་མི་དེ་འདྲ་ཕེབས་ཡོད་རེད་པ། ད་དེ་ཡིན་དུས་རྒྱ་ནག་གི་ཤེས་ཡོན་ཅན་དང་མི་མང་གི་ནང་ལོགས་ནས་ག་རེ་ཡོད་རེད་ཟེར་ན། འདུག་བལྟས་བསྡད་པའི་སྐབས་ད་དམ་དྲག་ཆེན་པོ་ཞེ་པོ་ཅིག་ཡོད་རེད་མ་གཏོགས། ད་ལྟའི་རྒྱ་ནག་གུང་ཁྲན་ཏང་གིས་ཨ་ནི་འཛིན་བསྡད་པའི་སྲིད་ཇུས་འདི་མི་གཅིག་དབང་འཛིན་གྱི་སྲིད་ཇུས་རེད་ཤག་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་བྱས་ལམ་སེམས་ནང་ལ་བསམ་མཁན་འདི་ཧ་ཅང་གི་མང་པོ་ཡོད། ད་ང་ཚོ་དུ་བ་རྒྱ་མི་རིགས་མང་པོ་ཐུག་པའི་སྐབས་ལ་ཡ། ད་ད་ལྟ་དཀའ་ངལ་འདི་ག་རེ་རེད་ཟེར་ན། རྒྱ་ནག་ནང་ལ་ཡང་ཁྲིམས་མེད་ལུགས་མེད་ཡིན་པ་དང་། དེ་འདྲས་ཀྱི་བསམ་ཚུལ་བཤད་མཁན་ཅིག་མངོན་གསལ་དོད་པོ་བྱུང་བ་ཡིན་ན། ལམ་སང་ད་ག་ཨ་ནི་སྒེར་གྱི་མདུན་ལམ་ད་ཐ་ན་བཙོན་ཁང་ལ་དང་ཨ་ནི་སྲོག་ལ་ཉེན་ཁ་ཡོད་པའི་གནས་ཚུལ་ཡོད་དུས། གུང་ཁྲན་ཏང་གིས་འགྲིག་གི་མི་འདུག་ཟེར་བསམ་མཁན་གྱི་སེམས་ནང་བསམ། ཁ་ནས་མར་བཏོན་མ་ཐུབ། ལག་པས་བྲིས་མ་ཐུབ་པའི་མི་འབོར་དེ་ད་རྒྱ་ནག་ནང་ད་ལྟ་མང་ཤོས་ཆགས་བསྡད་ཡོད་རེད། ད་ཏོག་ཙམ་སེམས་ནང་ནས་ཡག་པོ་མི་འདུག་འགྲིག་གི་མི་འདུག་བསམ་བྱས་བྲིས་ཐུབ་མཁན་མི་འབོར་དེ་རྒྱ་ནག་ནང་གི་མི་འབོར་ནང་ནས་ཆུང་ཤོས་དེ་ཆགས་བསྡད་ཡོད་རེད། དེ་ཙང་དེ་འདྲ་ཡིན་དུས་ད་རྒྱ་ནག་དེ་འགྱུར་བ་འགྲོ་དགོས་ཀྱི་ཡོད་ན། གུང་ཁྲན་ཏང་གིས་འགྲིག་གི་མི་འདུག་ཟེར་ཡག་གི་བསམ་ཚུལ་དེ་མི་འབོར་དེ་དང་། ཨ་ནི་ཁ་ནས་བཤད་ཐུབ་མཁན་མི་འབོར་ཉུང་ཉུང་དེ་གཉིས་ཕྱེད་ཐང་ཅིག་ལོག་ཐུབ་པ་ཡིན་ན། ཨ་ནི་ཉི་མ་གཅིག་གུང་ཁྲན་ཏང་འགྱུར་བ་འགྲོ་ཡག་གི་གནད་འགག་སླེབས་ཀྱི་ཡོད་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདི་ཞི་ཅིན་ཕིང་གཙོ་བོ་བྱས་པའི་ད་ལྟའི་རྒྱ་ནག་འགོ་ཁྲིད་ཀྱིས་ཤེས་ཀྱི་ཡོད་ཙང་། ཨ་ནི་ག་རེ་ཟེར་ན་དྲ་རྒྱ་དམ་དྲག་བྱེད་ཡ། གསར་འགྱུར་དམ་དྲག་བྱེད་ཡ། འོ་ད་དེ་བར་རྩོམ་པ་པོ་ལ་ཡ་རྡུང་རྡེག་བཏང་ཡ། དྲ་རྒྱའི་ལས་ཀ་བྱེད་ཡ་ལ་རྡུང་རྡེག་བཏང་ཡ་གི་འགག་རྩ་དེ་འོ་དེ་ཐུག་ཡོད་རེད། ད་ཡིན་ནའི་ལས་འདི་དེ་འདྲས་བྱས་བྱས་མི་ཚེ་འཁོར་འདུག་བྱེད་ཐུབ་ཀྱི་རེད་པས་ཟེར་ན་ཧ་ཅང་ཁག་པོ་རེད། དཔེར་ན་ཆེ་ཆུང་ལ་མ་ལྟོས་པའི་ད་ལྟ་ཁྱེད་རང་གསུངས་སོང་རེད། ཡིག་ཆ་དེ་ང་ཚོས་ད་མཐོང་མ་སོང་སྟེ། དེ་འདྲས་ཀྱི་མུ་མཐུད་ཀྱི་གནས་ཚུལ་ཐོན་ཡོང་། དེ་ཙང་དེ་འདྲས་ཡིན་དུས་རྒྱ་ནག་འདི་ཁ་ཅིག་ག་རེ་དཔེ་མཚོན་བཞག་དགོས་རེད་ཟེར་ན། འདུག་བལྟས་ན་ཞེ་པོ་ཅིག་གི་མཁྲེགས་པོ་འགྱུར་བ་འགྲོ་ཡ་མེད་པ་འབྱོར་ཏེ། ཡིན་ནའི་འདི་རྒྱ་ནག་གི་ད་ལྟའི་གནས་སྟངས་འདི་ཨ་ནི་བྱེ་མའི་རི་ལྟ་བུ་རེད་ལབ་དགོས། ད་བྱེ་མའི་རི་ཟེར་དུས་འོག་ནས་གཏན་དུ་ཅིག་ལུས་པ་ཡིན་ན་ཨ་ནི་རི་ལུས་ཀྱང་ཐག་པས་མ་སྡོམ་པ་ཟེར་གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཡོད་རེད། འདོད་པ་མ་མཆིས་མཁན་གྱི་མི་དང་ལས་བྱེད་དང་ཤེས་ཡོན་ཅན་ནང་ལ་མང་པོ་ཡོད་རེད་དེ། ད་ལྟ་ཁ་གྲག་ཐུབ་ཡག་གི་ཁོར་ཡུག་དེ་ཡོད་མ་རེད། རེད། ད་ལྟ་ཀུན་དགའ་ལགས་གསུངས་པ་ནང་བཞིན་གྱི་ད་ཁོར་ཡུག་ཅིག་ཡོད་པ་མ་རེད། དམ་དྲག་གི་སྲིད་ཇུས་ཅིག་ཟིན་བྱས་ནས། སྤྱིར་བཏང་ན་མི་སུ་དང་སུ་ཡིན་ན་གནས་ཚུལ་དེ་མཁོ་སྤྲོད་བྱེད་དགོས་པ་གལ་ཆེན་པོ་རེད། མི་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ལ་གནས་ཚུལ་དེ་ཧ་གོ་དགོས། གནས་ཚུལ་ཧ་མ་གོ་ན་རྣམ་དཔྱོད་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་བ། དེ་ཅིག་ད་ལྟ་རྒྱ་ནག་གི་ནང་ནས་གནས་ཚུལ་མི་མང་ང་སྤྲད་མ་དགོས་པ་དེ་གཙོ་འདོན་བྱེད་དུས་སྒང་ལ་ཨ་ནི་རང་བཞིན་གྱི་དམ་དྲག་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སངས་རྒྱས་སྐྱབས་ལགས། ད་དེ་རེད། ཞི་ཅིན་ཕིང་མུ་མཐུད་དུ་ད་བསྡད་ཡ་ཡིན་ན། ང་ཚོ་གྲངས་ཉུང་མི་རིགས་ཀྱི་སྲིད་ཇུས་དེ་ག་རེ་ཆགས་ཀྱི་རེད། ད་ཉེ་ཆར་ནས་ཞི་ཅིན་ཕིང་གིས་ཀྲུང་ཧྭ་མི་དམངས་གཅིག་བསྡུས་ཀྱི་ལྟ་གྲུབ་ཟེར་ཡ་དང་། ཨ་ནི་གྲངས་ཉུང་མི་རིགས་ཀྱི་ངོ་བོ་དེ་རྩ་བརླག་བཏང་ཡ། ཚང་མ་རྒྱ་མི་རིགས་དང་ཀྲུང་ཧྭ་མི་རིགས་གཅིག་བསྡུས་ཀྱི་ལྟ་བ་ཤུགས་ཆེན་པོ་ཅིག་བྱས་ནས། ད་གྲངས་ཉུང་མི་རིགས་ཟེར་ན་རེད། ང་ཚོ་བོད་ཐེ་བའི་མི་རིགས་མང་པོ་ཅིག་ག་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་དེ་མུ་མཐུད་དུ་དཀའ་ངལ་དེ་འཕྲད་ཀྱི་རེད་པས། ག་འདྲ་ཅིག་ཆགས་ཀྱི་ཡོད་ན། ད་ཁོ་དབང་ཆ་དེ་བརྟན་པོ་ཆགས་ཡ་ཡིན་ན། རེད་ལ། ད་ཞི་ཅིན་ཕིང་གི་དབང་ཆ་ཚང་། ཞི་ཅིན་ཕིང་གིས་ད་ལྟ་བར་དུ་སྲིད་ཇུས་སྤེལ་ཡ་གི། ད་གྲངས་ཉུང་མི་རིགས་ཐོག་ལ་སྲིད་ཇུས་སྤེལ་ཡ་གི་སྲིད་ཇུས་དེ་སྐོར་ལ་ད་ཉེ་བའི་དུས་ལ་ད་འདི་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་འདུ་ཅིག་ཚོགས་ཡོད་རེད། ད་དེའི་སྒང་ལ་ཨ་ནི་ཞི་ཅིན་ཕིང་གིས་ངེས་པར་དུ་བྱེད་དགོས་ཡ་གི་ཨ་ནི་ཅིག་དོན་ཚན་12་འདྲ་བོ་ཅིག་བཏོན་ཡོད་རེད། དེ་ཚོ་ལྟ་ཡོང་དུས་སྒང་ལ་ད་ཞི་ཅིན་ཕིང་གི་དབང་ཆ་ཟིན་ན་ཁོ་རང་གི་སྲིད་ཇུས་དེ་མུ་མཐུད་དུ་ད་གྲངས་ཉུང་མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་ད་མུ་མཐུད་དུ་འགྲོ་རྒྱུ་ཡིན་པ་དེ་གསལ་བོ་འདྲ་བོ་ཅིག་རེད། ད་ང་ཚོ་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་འདུ་དེ་ལ་དོ་སྣང་ག་རེ་བྱེད་ཀྱི་དགོས་རེད་ན། ད་2018་ནས་བཟུང་སྟེ་མི་རིགས་ལས་དོན་དང་ཆོས་ལུགས་ཀྱི་ལས་དོན་ཚང་མ་ཨ་ནི་འཐབ་ཕྱོགས་གཅིག་གྱུར་ལ་རྩིས་སྤྲོད་བྱས་ཡོད་རེད། འཐབ་ཕྱོགས་གཅིག་གྱུར་གྱི་ཨ་ནི་མི་རིགས་ཀྱི་ལས་དོན་དང་ཨ་ནི་ཆོས་ལུགས་ཀྱི་ལས་དོན་ཆ་ཚང་ཨ་ནི་འགན་འཁུར་དགོས་ཡོད་རེད། དེ་འདྲའི་སྒང་ལ། ད་ཞི་ཅིན་ཕིང་གིས་འཐབ་ཕྱོགས་གཅིག་གྱུར་སྲིད་ཇུས་དེ་ངོ་མ་གི་སྲིད་ཇུས་སྒང་ལ་སྤྱི་ཚོགས་རིང་ལུགས་དང་མཐུན་པའི་ཀུན་སྤྱོད་སློབ་གསོ་མུ་མཐུད་དུ་ལྟ་བ་མཁྲེགས་པོ་ཡིན་པ་དང་། ཨ་ནི་ད་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་ཟེར་ཡ་དང་། ཨ་ནི་ཆོས་ལུགས་ཀྲུང་གོ་ཅན་དུ་ཟེར་ཡ་གི་དེ་ངེས་པར་དུ་12་ཟེར་ཡ་དེ་ཚོའི་ནང་ལོགས་ལ་ཆ་ཚང་དེ་ག་རང་འདུག་དེ་འདྲའི་སྒང་ལ། ད་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་འདུ་འདིའི་གི་ཡི་མི་རིགས་ཀྱི་སྲིད་ཇུས་དང་ཆོས་ལུགས་ཀྱི་སྲིད་ཇུས་དེ་དུས་ཡུན་ངེས་ཅན་ཅིག་གི་སྲིད་ཇུས་དེ་དེའི་སྒང་ནས་གཏན་འཁེལ་ཚར་རེད། དེ་འདྲའི་སྒང་ལ་ཞི་ཅིན་ཕིང་གིས་ད་ལྟ་དབང་ཆ་ག་རེ་ཟེར་དགོས་རེད། རྒྱལ་ཡོངས་འཐུས་མི་ཚོགས་ཆེན་20འི་སྒང་ནས་དབང་ཆ་ཟིན་པའི་རྗེས་ལ་ད་མུ་མཐུད་དུ་ད་གི་སྲིད་ཇུས་འདི་ག་རེ་ཟེར་དགོས་རེད། ཁོ་རང་གི་ད་བར་དུ་ལག་བསྟར་གྱི་མི་རིགས་ཀྱི་སྲིད་ཇུས་འདི་མུ་མཐུད་དུ་རྒྱུན་མཐུད་ཀྱི་ཡིན་པ་དེ་ད་གསལ་བོ་འདྲ་བོ་ཅིག་རེད། ད་རེས་ཀྱི་ལའང་། རེད། ཀུན་དགའ་ལགས། དྲི་བ་གཅིག་པ་ཡིན། ད་ཞི་ཅིན་ཕིང་གི་མང་པོ་ཅིག་གིས་ང་ཚོ་ད་ལོ་10་ཐམ་པ་ལ་ཞི་ཅིན་ཕིང་གི་སྲིད་ཇུས་ལྟ་བསྡད་ཡ་རེད། ཁོ་རང་གི་ལས་ཡུན་དེ་གཉིས་པ་གི་སྐབས་དེ་ལ་ད་ཁོ་རང་གི་དབང་ཆ་བརྟན་པོ་ཞེ་པོ་ཆགས་ཡིན་ན་ཨ་ནི་ཅིག་འགྱུར་བ་ཅིག་གཏང་གི་རེད་ཟེར་དེ་འདྲའི་གི་ད་བཤད་རྒྱུ་སྤེལ་ནི་ར་མང་པོ་ཅིག་བྱུང་བ་རེད། ད་ལས་ཡུན་ཐེངས་གསུམ་པ་གི་སྐབས་དེ་ལ་ང་ཚོ་གྲངས་ཉུང་མི་རིགས་ཀྱི་ལས་དབང་ཟེར་ན་རེད། དེ་ག་འདྲས་ཆགས་ཀྱི་རེད། ད་བོད་ཐེ་བའི་རྒྱ་ནག་ཐོག་ན་ཡོད་ནོ་གི་མི་རིགས་གཞན་པ་དེ་ཚོ་གི་གནས་སྟངས་དེ་ག་འདྲས་ཆགས་ཀྱི་རེད་དགོངས་ཀྱི་ཡོད་ན། རེད། ད་ད་ལྟ་བོད་ཐེ་བའི་ད་དཔེར་ན་ནང་སོག་རེད། ཤིན་ཅང་རེད། ད་སྤྱིར་བཏང་གི་མི་རིགས་གཞན་དག་གནས་སྡོད་བྱེད་པའི་ས་ཁུལ་ཅིག་ཡོད་རེད་བ། ད་ང་ཚོ་ལྷག་པར་དུ་བོད་ཀྱི་གནས་ཚུལ་ཕྱོགས་ནས་ཆ་བཞག་པ་ཡིན་ན། ཨ་ནི་ད་ལྟའི་ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་དང་དེ་གས་ལ་བལྟས་བསྡད་པ་ཡིན་ན། དེའི་སྲིད་ཇུས་དེའི་ཐོག་ལ་ཡར་འགྲོ་གི་རེད་བསམ་ངས་དེ་འདྲས་གང་མཐོང་གི་མི་འདུག་དེ་ང་རའི་ལྟ་སྟངས་རེད། དེ་རྒྱུ་མཚན་དེ་ངས་ག་པར་ཆ་བཞག་གི་ཡོད་རེད་ཟེར་ན། འདས་པའི་དུས་ཚོད་ནང་ལ་ཡང་ཞི་ཅིན་ཕིང་གིས་ ཨ་ནི་མི་རིགས་ཐོག་ལ་འཛིན་པའི་སྲིད་ཇུས་ཀྱི་བསམ་བློ་བཏང་སྟངས་དེའི་ཐོག་ནས་བལྟས་པ་ཡིན་ན་དམིགས་བསལ་གྱི་འགྱུར་བ་ཡོང་གི་རེད་བསམ་ས་དྲན་གྱི་མི་འདུག་གཅིག་དེ་རེད། ད་གཉིས་ནས་རྒྱ་ནག་གི་ཆབ་སྲིད་གནས་སྟངས་འདི་ག་རེ་རེད་ཟེར་ན་གཞན་དང་མ་འདྲ་བའི་ཕྱི་གསལ་ནང་གསལ་མེད་པ་ཡིན་དུས། ཁོང་ཚོས་དོན་དམ་པའི་ནང་ལོགས་ལ་ཡང་བསམ་བློ་ག་རེ་བཏང་གི་རེད། གློ་བུར་ཐོལ་རྒྱག་ལ་ཡང་ཨ་ནི་འགྱུར་བ་ག་རེ་ཡོང་གི་རེད་ཟེར་དུས། དེ་ཡང་ངས་ཞི་ཅིན་ཕིང་གི་བསམ་བློའི་ནང་ལ་ཡག་པོ་བསམ་གི་ཡོད་ཟེར་ངས་འདི་ལབ་གི་ཡོད་མ་རེད། འདི་སུ་གཅིག་གིས་ང་ཚོས་ཚོད་དཔག་ཐིག་གི་མ་རེད། གཅིག་གཉིས་ནས་ངས་འདི་འགྱུར་བ་འགྲོ་ས་མ་རེད་བསམ་ཡག་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡང་ཀྲུང་དབྱང་མི་རིགས་རྒྱལ་ཁབ་མི་རིགས་དོན་བྱེད་ཨུ་ཡོན་ལྷན་ཁང་ཟེར་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ལགས་སོ། དེའི་འགོ་ཁྲིད་དེའི་ནང་ལོགས་ལ་ཡང་ག་རེ་ཟེར་ན་དེའི་སྔོན་ལ་ཡིན་ན་མང་ཆེ་གྲངས་ཉུང་མི་རིགས་རེད། ད་འགོ་ཁྲིད་གསར་པ་དེ་ཞི་ཅིན་ཕིང་ཕན་ཡོད་ཟེར་མཁན་མི་ཞིག་ཡོད་རེད། མི་དེའི་ལྟ་བ་དེ་ག་རེ་ཟེར་ན། ད་མི་རིགས་ཟེར་ཡ་དེ་ལ་དམིགས་བསལ་བྱེད་རྒྱུ་མི་འདུག་ཟེར། མི་རིགས་ཚང་མ་ལོག་དེ་རྒྱ་རིགས་ཀྲུང་ཧྭ་མི་རིགས་དང་གཅིག་པུ་བཟོ་དགོས་ཀྱི་ཟེར་ལྟ་བ་ཡོད་དུས། མ་འོངས་པ་ལ་ཡང་བོད་ཀྱི་མི་རིགས་ཀྱི་ངོ་བོ་བརླག་ཡག་གི་སྲིད་ཇུས་ཐོག་ལ་ཨ་ནི་དོན་དམ་པའི་ཁོང་ཚོས་ཤུགས་རྒྱག་གི་རེད་བསམ་གྱི་འདུག་དེ་ལ་བརྟེན་ནས་ང་རང་ཚོའི་ཕྱོགས་ནས་ཨ་ནི་མི་རིགས་ངོ་བོ་མ་བརླག་ཡག་ཐོག་ལ་ཤུགས་ག་ཚོད་རྒྱག་གལ་ཆེན་པོ་རེད་བསམ། ལགས་སོ། ཐུགས་རྗེ་ཆེ་གནང་། ཀུན་དགའ་ལགས། ད་རྣམ་པ་གཉིས་ཀ་ཀུན་དགའ་བཀྲ་ཤིས་ལགས་དང་སངས་རྒྱས་སྐྱབས་རྣམ་པ་གཉིས་ཀ་དེ་རིང་ང་རྒྱ་ནག་གི་གུང་ཁྲན་ཏང་གི་མཐོ་རིམ་དཔོན་རིགས་པེ་ཏེ་ཧེ་གི་ཚོགས་འདུ་དང་འབྲེལ་ནས་ད་རྒྱ་ནག་ནང་གི་ཆབ་སྲིད་ཀྱི་གནས་སྟངས་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།